འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཡང་འགོ་ནས་ཁ་ལོར་ད་ད་ལྟའི་ཆར་ཨ་ནི་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་དེ་ད་གང་འདྲ་ཞིག་སླེབས་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་བརྙན་ཐུང་18་པ་དེ་ཅིག་གཟིགས་ན་བསམ་སོང་། ད་འདི་ག་རེ་རེད་ཟེར་ན་ད་ད་ལྟའི་ཆར་ཡིན་ན་རེད། ད་གང་ལྟར་ཉི་མ་ཉི་མ་ལ་ཁོ་གནས་ཚུལ་གསར་བ་ཡིན་ན་ར་འགྱུར་བ་གསར་བ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཡང་དེ་འདྲའི་སྒང་ལ་ཅིག་བཤད་བཞག་པ་ན་ཡང་དེ་འདྲའི་སྒང་ལ་དོ་སྣང་ཡོད་རྒྱུ་དང་ཨ་ནི་དེ་ཚོ་ཡང་འདི་ལྟ་ཡའི་དད་པ་ཡོད་རྒྱུ་དེ་ཚོ་ལ་ཏན་ཏན་ཕན་མང་པོ་ཞིག་ཐོགས་ཀྱི་རེད་བསམ་འདུག་ཨ་ནི་དེ་གཅིག་བྱས། ཨ་ནི་དེ་མཉམ་དུ་སྤྱིར་བཏང་དེ་རིང་གི་བརྙན་ཐུང་གི་བརྗོད་གཞི་གཙོ་བོ་རོ་དེ་ག་རེ་བྱས་ཡིན་ལབ་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་རེད་བ། ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལབ་མཁན་དེ་ད་ཟ་རེད་བ། ཟ་ཡིན་ལབ་ན་ད་གང་ལྟར་དེ་བཙན་འཛུལ་བྱས་འགོ་བཙུགས་ས་རེད་བ། ཨ་ནི་ད་དེ་གི་དམག་རྒྱག་ག་ཡིན་ན་ར། ཨ་ནི་དེ་གི་བཙན་འཛུལ་བྱས་ཏེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་འཛམ་གླིང་གི་ནང་ལ་ཤུགས་རྐྱེན་མང་པོ་ཞེ་པོ་ཞིག་ཐེབས་རེད། རྒྱལ་ཁབ་མང་པོ་ལ་རེད་བ། ད་ད་ལན་གྱི་ཤུགས་རྐྱེན་འདི་ཨ་ནི་དཔལ་འབྱོར་གྱི་སྒང་ནས་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སྣུམ་གྱི་གོང་ཚད་འཕར་ཡས་འདྲ་བོ་དང་གེས་གོང་ཚད་འཕར་ཡས་དེ་སྐད་ཆ་ཁོ་ན་ད་ལན་བཤད་ཀྱི་མེད་རེད་བ། ད་ད་ལན་གྱི་ཤུགས་རྐྱེན་འདི་ག་རེ་སྐོར་ལ་བཤད་ཡིན་ལབ་ན། ཨ་ནི་ད་རྒྱལ་ཁབ་མང་པོ་ཞིག་ཁོ་ཚོ་གི་ད་སོ་སོ་གི་བདེ་སྲུང་སྒང་ལ་དེ་འདྲ་གི་ཁྲིམས་བཟོ་ཡ་ཡིན་ནའང་རེད། ཨ་ནི་སོ་སོ་གི་དམག་གི་སྒང་ལ་དེ་འདྲ་གི་འགྲོ་སོང་བཏང་ཡ་ཞིག་ཡོད་རེད་བ། མཚོན་ཆ་ག་རེ་ཉོ་དགོས་འདུག་ཨ་ནི་དམག་མི་དེ་གང་འདྲ་ཡར་རྒྱས་བཏང་དགོས་ལབ་མཁན་དེ་ཁོ་ཚོ་དེའི་སྒང་ལ་ཁོ་རང་གི་གཏན་འབེབས་བྱ་རྒྱུ་གི་ཁྲིམས་ཡིན་ན་ཡར་ཨ་ནི་འགྲོ་སོང་དེ་ཚོ་གཏན་འབེབས་བྱེད་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་དེ་འདྲ་གི་གཏན་འབེབས་བྱ་རྒྱུ་གི་ཁྲིམས་དང་དེ་ཚོ་ལ་འགྱུར་བ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་དེ་འགྱུར་བ་མ་བཏང་ན་འགྲིག་གི་མི་འདུག་ཨ་ནི་མ་འོངས་པ་ང་ཚོ་ལ་དཀའ་ངལ་འཕྲད་ས་རེད། དཔེར་ན་ཆ་བཞག་ན་རྒྱལ་ཁབ་ཁ་ཤས་ཀྱིས་རྡུལ་ཕྲན་མཚོན་ཆ་ཉར་གྱི་ཡོད་མ་རེད། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ལ་ཁོ་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆར་འདིའི་རྒྱལ་ཁབ་དེ་ཚོ་ཡང་ད་དེ་མ་བཟོས་པ་ནི་ཏག་ཏག་ཅིག་བསྡད་ས་མ་རེད་ལབ་མཁན་དེ་འདྲ་ཅིག་བསམ་ཚུལ་སླེབས་མཁན་མང་པོ་ཞེ་པོ་ཡོད་རེད། ད་འདི་ནང་རྒྱལ་ཁབ་ཁ་ཤས་ཚིག་དེར་རྒྱལ་ཁབ་ཚོ་འདི་གལ་ཆེ་བོ་ཞེ་པོ་ཆགས་འགྲོ་དེ་རྒྱལ་ཁབ་དེ་ཚོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་སྤྱིར་བཏང་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་བརྟེན་བྱས། ཨ་ནི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་དམག་གི་སྒང་ནས་ད་དེ་ལྟ་སྟངས་དེ་ལ་འགྱུར་བ་ག་རེ་འགྲོ་འདུག་ལབ་མཁན་དེ་སྒང་ལ་ད་ཆགས་ཀྱི་རེད་བ། བརྗོད་གཞི་གཙོ་བོ་དེ་རེད་བ། དེ་བྱས་ཨ་ནི་ད་དང་པོ་དེ་ལ་ང་ཚོ་ག་རེ་གོ་ཚོད་སོང་། ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡའི་གནས་སྟངས་དེ་ག་འདྲ་ཅིག་ལ་ཡོད་རེད་ལབ་མཁན་དེ་ཏིག་ཅིག་གོ་ཚོད་ན་བསམ་སོང་རེད་བ། ད་ད་ལྟའི་ཆར་ལ་ག་ལབ་རེད། ད་དེ་ཡུཀ་རེན་དང་ར་ཤི་ཡའི་གནས་སྟངས་དེ་ད་ཕའི་དམག་མཚམས་བཞག་ཡ་ལབ་མཁན་དང་ཨ་ནི་ཕན་ཚུན་བར་ལ་དེ་འདྲའི་གྲོས་མོལ་བྱས་རྗེས་ད་དེ་མཚམས་བཞག་ལབ་ན་ད་གལ་བྱུང་ཡོད་མ་རེད། ད་རུང་ཡིན་ན་ཕའི་འཛིང་བསྡད་ཅིག་རེད། ཨ་ནི་ད་ར་ཤི་ཡའི་ངོས་ནས་ཆ་བཞག་ན་ཨ་ནི་དེ་འདྲའི་དམག་མི་ཡིན་ནའང་རེད། ཨ་ནི་ད་དེ་འདྲའི་ར་ཤི་ཡའི་ཊེང་མང་པོ་ཞིག་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཆེ་ཤོས་ཨ་ནི་ཀིབ་ཕྱོགས་ལ་འཛུལ་ཡོང་གི་ཡོད་དེ་གསལ་བོ་གསལ་རྐྱང་རེད། ཨ་ནི་དེའི་དཔེ་དེ་ང་ཚོ་ཡི་ད་སེ་ཊ་ལའིཊ་ཡོད་བ། སེ་ཊ་ལའིཊ་ངོས་ནས་བསྟན་བྱས་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་ཐང་ཀ་དེ་མང་པོ་ཞེ་པོ་ཞིག་ཊེང་མང་པོ་ཞིག་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ལྷོ་བྱང་ནུབ་དེ་ཚོ་ནས་ཚུར་འཛུལ་ཡོང་གི་འདུག་ལབ་མཁན་དེ་འདྲའི་གསལ་བོ་གསལ་རྐྱང་བསྟན་རེད། ད་སེ་ཊ་ལའིཊ་ནང་ནས་འགོ་ཚུགས་ཡོད་རེད། ང་ཚོ་ད་དེ་འདྲའི་བར་སྣང་ཁམས་ནང་ཡི་ད་བཞག་བཞག་རྒྱུ་དེ་འདྲའི་ད་ང་ཚོ་གློག་བརྙན་འཕྲུལ་ཆས་འདྲ་ལབ་ཀྱི་རེད་བ། དེ་གི་ཚང་མ་བསྟན་གྱི་རེད་བ། ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕའི་གྲོས་མོལ་ཡིན་ནའང་རེད། ཨ་ནི་ཕན་ཚུན་སྐད་ཆ་བཤད་བྱས་དེའི་གནས་ཚུལ་དེ་ཐག་བཅད་ཐུབ་ཀྱི་ཡོད་མ་རེད། ད་ཐག་བཅད་ཐུབ་མ་སོང་ཙང་ཨ་ནི་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཕའི་དམག་བརྒྱབ་དེ་ཨ་ནི་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཟ་ཡ་མ་གཏོགས་ཨ་ནི་དམག་མཚམས་བཞག་ཐུབ་ཡོད་མ་རེད། ད་དེ་ག་རེ་རེད་ཟེར་ན། ད་ང་ཚོ་སྤྱིར་བཏང་ངའི་གནས་ཚུལ་ལ་ལྟ་འོར་བ། ད་དེ་ག་རེ་ཟེར་ན་ཁ་སང་དམག་དེ་འགོ་བཙུགས་མཁན་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཆགས་ཀྱི་ཡོད་རེད། ད་དམག་དེ་འགོ་བཙུགས་མཁན། ད་ད་ལྟ་དམག་དེ་མཇུག་སྒྲིལ་ཡས་དང་ཨ་ནི་དམག་དེ་མཚམས་བཞག་ཡས་དེ་པུ་ཏིན་གྱི་ལག་པ་ནས་ཡོད་མ་རེད། ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན། ད་དེ་ག་རེ་རེད་ཟེར་ན། ད་པུ་ཏིན་ཡིན་ན་ཕའི་ལམ་སང་མཚམས་བཞག་ཐུབ་ཡས་དེ་ཡོད་མ་རེད། ག་རེ་ཟེར་ན་ད་དེ་གི་དམག་དེ་པུ་ཏིན་གྱིས་འགོ་བཙུགས་རེད། ད་དེ་ནང་ལ་ད་ད་ལྟ་སུ་སུ་ཚུད་བསྡད་རེད་ཟེར་ཡུཀ་རེན་ཚུད་བསྡད་རེད། ཨ་རི་ར་ཤི་ཡུ་རོབ་དེ་ཚོ་ཚང་མ་ད་དེ་དམག་དེ་ནང་ཚུད་དེ་ཚུད་རྒྱུ་རོ་ཆགས་ཀྱི་ཡོད་རེད། ད་ཁོ་ཁ་ཤས་ཐད་ཀར་ཚུད་རེད། ཁ་ཤས་ཡང་ག་འདྲ་རྦད་ཐད་ཀར་མ་ཚུད་ན་ཚུད་རྒྱུ་རོ་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་པུ་ཏིན་ན་ད་ལྟ་ཧོབ་དེ་ལས་མཚམས་བཞག་ག་བྱས་ན་ཨ་ནི་ཁོ་ངོ་ཚ་བོ་ཆགས་ཀྱི་རེད། ཨ་ནི་ཁོ་རང་གི་འཆར་གཞི་དེ་ཅིག་འགྲུབ་ཀྱི་ཡོད་མ་རེད་བ། རེད་བ། ཨ་ནི་དེ་འདྲའི་ཧོབ་དེ་མཚམས་བཞག་ན་ཕ་ནི་ཨ་རི་ཡུ་རོབ་དེ་ཚོ་པུ་ཏིན་ཏག་ཏག་ཏག་ངོ་ཚ་བོ་ན་དེ་བཟོ་གི་རེད་བ། ཨ་ནི་དེའི་དཀའ་ངལ་གཅིག་ཡོད་རེད། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་པུ་ཏིན་གྱི་ཆ་རྐྱེན་བསྟན་རྒྱུ་དེ་ཨ་ནི་ཡུཀ་རེན་དང་ཨ་ནི་ཁོ་ཚོ་གི་ལས་སླ་བོ་ཞིག་འགྲུབ་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དམག་དེ་མཚམས་བཞག་ཡ་ལབ་མཁན་དེ་པུ་ཏིན་གཅིག་པུའི་ལག་པ་ནས་ཡོད་མ་རེད་ལབ་ད་ལྟའི་ཆ་ལ་རེད་བ། དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ཕའི་ད་འཛིང་བསྡད་ད་ཨ་ནི་མུ་མཐུད་ཕན་ཚུན་དམག་རྒྱབ་བྱས་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ཡིན་ན་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ལ་བམ་གཡུག་ཡས་དང་ཨ་ནི་དེ་འདྲའི་ད་གཏོར་སྐྱོན་བཏང་ཡས་དེ་རྦད་ཞེད་སྣང་ཚ་རུ་མེད་འདུག་ཨ་ནི་དེ་ཉུང་རུ་ཞིག་བཏང་གི་ཡོད་མ་རེད་ད་རུང་ཡང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕའི་འཛིང་བསྡད་ཅིག་དང་དེ་འདྲ་ཞིག་མེད་འདུག་ཨ་ནི་ད་ལྟ་མཚམས་བཞག་ཡས་ཅིག་གས་ཡོང་གི་མི་འདུག་རེད་བ། ད་ཡིན་ན་ཁོ་གྲོས་མོལ་བྱས་དེ་ཁོ་ཚོ་མུ་མཐུད་ཡས་ཨ་ནི་དེ་གོ་དེ་ཆེ་ཟེར་ཁ་སང་ཉི་མ་མང་པོ་བཤད་རེད་བ། ད་ཡིན་ན་ད་ལྟ་བར་དུ་གྲོས་མོལ་དེ་འདྲ་གས་བྱས་མ་སོང་རེད་བ། ཁ་སང་གྲོས་མོལ་ཐེངས་གསུམ་པ་དེ་ཚར་རེ་རྗེས་ལ་རེད་བ། སྤྱིར་བཏང་ཁ་སང་གྲོས་མོལ་ཐེངས་གསུམ་པ་དེ་ཚོགས་ཡོད་སྐབས་སུ་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་རྦད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡས་ཀྱི་འདོད་པ་ཡོད་ཟེར་ན་ངས་དེ་འདྲ་གི་ད་རྣམ་འགྱུར་ཞིག་བསྟན་རེད་བ། ད་ཡིན་ན་ད་ལྟ་བར་དུ་ཁོ་གཉིས་ཐུག་རྒྱུ་རེད་ད་གས་མི་འདུག་རེད་བ། དེ་ཨ་ནི་ད་ལྟ་ད་ལྟའི་ཆ་ལ་ད་ཡང་དྲི་བ་ཡིན་ན་ར་ཨ་ནི་དེ་འདྲ་དོགས་འདྲི་ཤུགས་ཆེ་བོ་ཞིག་སླེབས་ཀྱི་རེད། དེ་ག་རེ་སླེབས་ཀྱི་རེད་ཟེར་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ད་ར་ཤི་ཡའི་མཁའ་དམག་ལབ་དགོས་རེད་བ། གནམ་གྲུ། རྦད་དེ་ཞེད་སྣང་ཚ་པོ་དེ་འདྲ་ཡོད་རེད་བ། འོ་ཁོང་ཚོ་གི་ནུས་པ་དེ་ལ་ད་ལྟའི་ཆ་ལ་དྲི་བ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་ད། ད་དྲི་བ་ག་རེ་སླེབས་ཀྱི་རེད་ཟེར་ན། ཨ་ནི་མི་མང་པོ་ཅིག་གིས་ཚོད་དཔག་རྒྱག་སྟངས་དང་མི་མང་པོ་ཅིག་གིས་ཕར་ཚད་གཞི་བྱེད་སྟངས་དེ་ག་རེ་ཟེར་ན། ར་ཤི་ཡའི་མཁའ་དམག་དེ་དཔེ་ཞེད་སྣང་ཚ་པོ་ཡོད་ཀྱོག་ཨ་ནི་རྦད་དེ་དེ་གིས་ཡུཀ་རེན་གྱི་མཁའ་དམག་དེ་ལམ་སང་ཟ་གི་རེད་ལབ་མཁན་དེ་རིགས་སྐད་ཆ་ཞིག་མང་པོ་སླེབས་ཀྱི་རེད་ཁ་སང་སྔོན་མ། ཨ་ནི་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ར་ཤི་ཡས་ཡུཀ་རེན་ད་བཙན་འཛུལ་བྱས་འགོ་བཙུགས་རོ། ཕྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་རོ། ཨ་ནི་དེ་ཉི་མ་ཁ་ཤས་ཤིག་ནང་ལ་ཡུཀ་རེན་ཟ་གི་རེད་ད། འོ་ད་ཨ་ནི་ཡུཀ་རེན་ཚུར་ལེན་གི་རེད་ལབ་མཁན་དེ་སྐད་ཆ་དེ་སླེབས་རོ་བ། ད་དེ་ར་ཤི་ཡའི་དམག་མི་ལ་ཚད་བཞག་བྱས། ད་ཡིན་ནའང་ཁ་སང་ཕྱི་ཟླ་2་པའི་ཚེས་24་ནས་ད་དེ་རིང་ཕྱི་ཟླ་3་པའི་ཚེས་12་ཆགས་འགྲོ་ཡོད་རེད། ད་ལྟ་བར་དུ་གས་ཟ་ཐུབ་ཡ་མ་རེད་བ། ད་གྲོང་ཁྱེར་ཁ་ཤས་ཤིག་ཟ་ག་ཕྱིན་མ་གཏོགས་རྦད་དེ་དངོས་གནས་ཚུལ་གྱི་འཆར་གཞི་དེ་གས་ད་གས་འགྲུབ་ཡ་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་མཁས་དབང་མང་པོ་ཅིག་ད་ར་ཤི་ཡའི་གནམ་གྲུ་གི་ནུས་པ་དེ་ང་ཚོ་གི་བསམ་པ་ནང་བཞིན་མི་འདུག་ལབ། དཔེར་ན་ཆ་བཞག་ན་ད་ལྟ་བར་དུ་ཡུཀ་རེན་གྱི་བར་སྣང་ད་རུང་ཡང་ར་ཤི་ཡའི་གནམ་གྲུ་གིས་དེ་མཐའ་སྐོར་ཐུབ་ཡ་མ་རེད། ད་རུང་ཡང་ཟ་ཐུབ་ཡ་མ་རེད་བ། ག་རེ་ཟེར་ན་ད་ལྟ་ཡིན་ན་ད་ཡུཀ་རེན་གྱི་གནམ་གྲུ་དང་དེ་ཚོ་ཞེད་སྣང་ཚ་པོ་མང་པོ་ཅིག་འཕུར་བྱས་ར་ཤི་ཡའི་གནམ་གྲུ་གཏོར་ཡ་དང་དེ་བཀག་ཡ་ཚང་མ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ག་ན་དོགས་འདྲི་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་ཡིན་ན་ར་ཤི་ཡས་ཁོ་རང་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར། ཨ་ནི་དེ་ཁྱེད་ཚོ་གི་བསམ་པ་ནང་ལྟར་གྱི་མ་རེད་ལབ། ཁྱེད་ཚོ་གི་བསམ་པ་ནང་ལྟར་གྱི་ང་ཚོའི་ངོས་ནས་རྦད་དེ་གནམ་གྲུ་ཡིན་ན་དཔེ་ཞེད་སྣང་ཚ་ཤོས་དེ་ད་བཏང་མེད་ལབ་ད། དེ་མ་བཏང་རྒྱུ་མཚན་ག་རེ་ཟེར། ཨ་ནི་ང་ཚོ་གི་མི་མང་དཀྱུས་མ་ལ་བསམ་བློ་བཏང་བྱས་བཏང་མེད་ལབ་ད། མི་མང་དཀྱུས་མ་མང་པོ་ཞིག་སྲོག་འགྲོ་ཡོད་སོང་ཙང་ཨ་ནི་དེ་ལ་བསམ་བློ་བཏང་བྱས་ཨ་ནི་ད་ལྟ་ཞེད་སྣང་ཚ་པོ་ཚང་མ་བཏང་མེད་ཟེར་སྐད་ཆ་དེ་བཤད་ཀྱི་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ནི་ད་ལྟ་བར་དུ་ཉིས་སྟོང་ག་རེ་ཟ་དེ་གི་སྤྱི་ཟླ་2་པའི་ཚེས་24་ནས་ད་ལྟ་སྤྱི་ཟླ་3་པའི་ཚེས་12་བར་དུ་ད་ལྟ་གས་ར་ཤི་ཡས་རྦད་ཚང་མ་ཡུཀ་རེན་ཟ་ཡ་འདྲ་བོ་དང་ཨ་ནི་ཁོ་ཚོས་བསམ་པ་ནང་ལ་ད་ལྟ་གས་བྱེད་ཐུབ་ཡ་མ་རེད། འདི་མཉམ་དུ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ད་རུང་ཡང་ཁོ་ཚོ་ཐོབ་ཀྱི་རེད་འདྲ་བོ་དང་ཨ་ནི་རྦད་དེ་མ་ཤི་བར་དུ་འཛིང་གི་ལབ་མཁན་དེ་རིགས་སྐད་ཆ་མང་པོ་ཞིག་སླེབས་འདུག་རེད་བ། ད་ཡིན་ན་སང་ཉིན་གནངས་ཉིན་ག་རེ་བྱེད་ཀྱི་མེད་དེ་ང་ཚོ་ཅིག་ལྟ་ཡ་ཆགས་ཀྱི་རེད་བ། དེ་གཅིག་བྱས། ཨ་ནི་དེ་མཉམ་དུ་ད་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ད་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བྱས་རོ། ད་འདི་རྦད་བསམ་ཡུལ་ལས་འདས་པ་རྦད་ར་ཤི་ཡས་རྦད་དེ་ད་རྐུབ་དེ་རྦད་རོ་ཅིག་ཟས་བཞག་བཞག་རོ། ཁོང་ཚོ་གི་དཔལ་འབྱོར་ཉེས་པ་དེ་ད་གང་ལྟར་ད་ཁ་སང་ཉི་མ་མང་པོ་བཏང་ར། ཨ་ནི་རྦད་དེ་རིང་སང་ཉིན་ད་དེ་རིང་མདང་དགོང་ཚོ་ཡང་ཧང་སང་ཞེ་དྲག་ཞིག་བཏང་གི་འདུག་དཔེར་ན་མདང་དགོང་དུ་ཨ་རི་ངོས་ནས་ད་ར་ཤི་ཡའི་ད་སི་ཕུཌ་ལབ་དགོས་རེད་བ། མཚོ་ནང་ཐོན་རྒྱུ་གི་ཁ་ལག་འདྲ་མ་འདྲ་ཉ་འདྲ་བོ་དང་དེ་ཚོ་ཚང་མ་མ་ཉོ་བས། ཨ་ནི་ཝོཌ་ཀ་རེད་བ། ར་ཤི་ཡའི་ཨ་རག་འདྲ་བོ་རེད་འདུག་ཨ་ནི་ཌའི་མོན་ཌི་དེ་ཚོ་ཚང་མ་ཉོ་གི་མིན་ལབ་མཁན་དེ་འདྲའི་སྐད་ཆ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་ལས་དང་གལ་ཆེ་ད་ད་ལྟའི་ཆ་ལ་ར་ཤི་ཡའི་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། ད་དེ་གི་ད་ཚོང་གི་འགྲོ་སྟངས་ཤིག་འདུག་བ། ང་ཚོ་ད་ལྟ་འཛམ་གླིང་ཚོང་ལས་ཀྱི་ལྟེ་གནས་ཆེ་ཤོས་ཤིག་ལབ་དགོས་རེད་བ། ད་World Trade Organization ལབ་དགོས་རེད་བ། དེའི་ནང་ལ་རྒྱལ་ཁབ་164་དེའི་ནང་ལ་ཡོད། ཨ་ནི་ཁོ་ཚོ་ནང་ལ་ཚོང་གི་འགྲོ་སྟངས་ཅིག་ག་རེ་ཟེར་ན། Most Favored Nation Status ལབ་མཁན་ཅིག་ཡོད། Most Favored Nation Status ལབ་ན་ད་དེ་ཚོང་གི་འགྲོ་སྟངས་ཅིག་ཆགས་ཀྱི་ཡོད། ཨ་ནི་དེའི་ནང་ལ་ཚུད་ཡོད་པ་ན་ཨ་ནི་ད་ཏིས་གང་ལྟར་དེ་ལ་ཅ་ལག་ཁ་ཤས་ལ་ཏིས་ད་ཁྲལ་ཞེ་པོ་སྤྲད་མ་དགོས་འདྲ་བོ་དང་། ཨ་ནི་གང་ལྟར་ཕར་ཚུར་ལས་ཀ་བྱེད་དང་ཚོང་དང་འབྲེལ་བ་ཡོད་ཅ་ལག་མང་པོ་ཅིག་ལ་ཁྲལ་སྤྲད་མ་དགོས་དེ་འདྲ་ཅིག་ཁོ་རང་བཞིན་ཕའི་ཁྲིམས་ཅིག་ཆགས་རེད། ཚང་མ་མཉམ་རུབ་ཀྱི་དང་ཚང་མ་གཅིག་ག་རེ་གཅིག་པ་ཐོག་ནས་རྒྱག་དགོས་རེད། རྒྱལ་ཁབ་གཅིག་ཕྱུག་པོ་དང་གཅིག་སྐྱ་ལ་བརྟེན་བྱས་དེ་འདྲ་རྒྱག་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར། ག་ད་ལྟ་འཛམ་གླིང་མཉམ་འབྲེལ་གྱི་ག་ལ་ཟེར་ང་ཚོ་ཡི་ཚོང་གི་ལྟེ་གནས་དེ་ནས་ཚུད་རྒྱུ་རྒྱལ་ཁབ་164་ཞིག་རེད་བ། འོ་ཁོ་ཚོ་ལ་དེ་འདྲ་གི་ཁེ་བཟང་ཞིག་ཡོད་ལ། ད་ད་ལྟའི་ཆ་ལ་ར་ཤི་ཡ་དེའི་ནང་དང་པི་ཨེ་ཡིན་ན་དེའི་ནང་ལ་ཡང་དེ་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་སྤྲད་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་རེད། ཨ་རི་རེད། ད་ལྟ་དེ་G7་ཡོད་བ། ཁོ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་ཡོད་ད་ལྟའི་ཆ་ལ་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གནས་སྟངས་ཡིན་ན་རེད། ཨ་ནི་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ལ་མར་ཅིག་བབས་ན་བསམ་ཚོར་བ། ད་བརྗོད་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་འཛམ་གླིང་ནང་ལ་ཡོད་རྒྱུ་དེ་འདྲ་གི་ད་རྒྱལ་ཁབ་མང་པོ་ཞིག་ལ་ད་དེ་གི་ཤུགས་རྐྱེན་ཞེ་པོ་ཞིག་སྤྲད། ད་ཤུགས་རྐྱེན་དེ་དཔལ་འབྱོར་གྱི་ཤུགས་རྐྱེན་ལབ་ཀྱི་མེད། ད་ལྟའི་ཆ་ལ་དམག་སྒང་ལ་ཡར་རྒྱས་བཏང་གི་འདྲ་བོ་དང་། ཨ་ནི་དམག་གི་དང་མཚོན་ཆ་སྒང་ལ་ཁོ་རང་ཚོ་སྔོན་མ་དེ་འདྲ་ཁྲིམས་མང་པོ་བཟོས་ཡོད་རེད་བ། གཏན་འབེབས་བྱས་རྒྱུ། ད་དེ་ཚོ་དེ་འགྱུར་བ་བཏང་དགོས་འདུག་ལབ་མཁན་གྱི་དེ་འདྲའི་ད་ཕའི་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྒང་ལ་ཅིག་བཤད་ན་བསམ་ཚོར་བ། ད་རྒྱལ་ཁབ་དང་པོ་དེ་སུ་ཆགས་ཀྱི་རེད་ཟེར་ན། ད་དེ་ཆགས་ཀྱི་རེད། འཇར་པན་ཆགས་ཀྱི་རེད་བ། ད་འཇར་པན་ལབ་མཁན་དེ་ག་རེ་ཟེར་ན། སྔོན་མ་1945་དེ་དེའི་སྐབས་སུ་འཇར་པན་ནང་ལ་ཨ་རི་གི་དེ་འདྲའི་ད་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་པོ་གཉིས་གཡུགས་རེད་བ། ཧི་རོ་ཤི་མ་དང་ན་ག་ས་ཀི་ལ། ཨ་ནི་དེ་གཡུགས་ཚར་རེད་རྗེས་ལ་གང་ལྟར་དེ་གི་མི་ག་ཚོད་བསད་ཀྱི་ཡིན་མིན་དང་དེ་གི་གཏོར་སྐྱོན་ག་ཚོད་བཏང་མིན་དེ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་གི་རྗེས་ལ་དེ་གི་འཇར་པན་ངོས་ནས་ད་དེ་མཚམས་བཞག་རེད། དམག་སྒང་ལ་འགྲོ་སོང་ཞེ་པོ་བཏང་ཡ་དང་། ཨ་ནི་རྦད་དེ་དེ་མཚོན་ཆ་ཞེད་སྣང་ཚ་པོ་བཟོ་ཡ་འདྲ་བོ་དང་། ཨ་ནི་རྡུལ་ཕྲན་མཚོན་ཆ་ད་གང་ལྟར་དེ་འདྲ་བཟོ་ཡ་དེ་དེ་མཚམས་བཞག་རེད། ད་ཨིན་ཇི་སྐད་ནས་བཤད་ན་pacifism་ལབ་ཀྱི་འདུག་བ། ད་དེ་གང་ལྟར་ཁོ་ཚོ་རྩ་ཁྲིམས་ཁོ་རང་ནང་ལ་དེ་ཟེར་ཡ་རེད། ད་དེ་འདྲ་ཞེ་པོ་ཤུགས་ཆེ་བོ་མ་བཟོ་ཡ་དེ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འཇར་པན་ནང་ལ་ཡང་དེ་དྲི་བ་ཞེ་པོ་སླེབས་ཀྱི་ཡོད་རེད་ད། དཔེར་ན་དེའི་དྲི་བ་དེ་ད་ལྟ་གཅིག་པུ་མ་རེད། སྔོན་མ་ད་དེ་གི་འཇར་པན་གྱི་ད་སྲིད་འཛིན་ཟུར་པ་ཤིན་ཛོ་ཨ་བེ་ཡོད་སྐབས་སུ་ཤུགས་ཆེ་བོ་སླེབས་ཡོད་རེད། ཤིན་ཛོ་ཨ་བེ་ངོས་ནས་ད་འཇར་པན་གྱི་རྩ་ཁྲིམས་ལ་འགྱུར་བ་གཏང་དགོས་འདུག་ཟེར། དེ་དམག་དེ་སྒང་ནས་ཡར་རྒྱས་གཏང་དགོས་འདུག་ཟེར། ཨ་ནི་དཔེར་ན་ཆ་བཞག་ན་རྡུལ་ཕྲན་མཚོན་ཆ་སྒང་ནས་བཤད་པ་ཡིན་ན། ཨ་ནི་ད་ལྟ་དེ་ནེ་ཊོ་ནང་ལ་ཡོད་རྒྱུ་གི་ཚོགས་མི་ནེ་དར་ལན་རེད། སྦེལ་ཇམ་རེད། ཨ་ནི་འཇར་མ་ནི། ཨ་ནི་དེ་ཚོ་ངོས་ནས་གང་ལྟར་ཨ་རི་ནམ་རྒྱུན་དེ་འདྲའི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་ལས་ཀ་བྱས་དང་། ཨ་ནི་ཨ་རི་གི་རྡུལ་ཕྲན་མཚོན་ཆ་ཁོ་ཚོ་རྒྱལ་ཁབ་ནང་ལ་དེ་འདྲའི་ཉར་ཆོག་པའི་དེ་འདྲ་ཅིག་ཁྲིམས་ཅིག་ཡོད་རེད། དེ་ན་དེ་ང་ཚོ་འཇར་པན་ཡིན་ན་ཅིག་བྱེད་དགོས་འདུག་ལབ་མཁན་དེ་འདྲའི་སྐད་ཆ་ཤུགས་ཆེ་བོ་ད་ལྟའི་ཆར་སླེབས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་སྤྱིར་བཏང་འཇར་པན་ནང་ལ་ད་དེ་གི་ཤིན་ཛོ་ཨ་བྷེ་ད་ཡོད་མ་རེད་བ། ཁོ་ཕེབས་ཚར་རེད་བ། ད་ད་ལྟའི་ཆར་ལ་ཧྥུ་མིའོ་ཁི་ཤི་ད་ཆགས་ཀྱི་རེད་བ། འཇར་པན་གྱི་དེ་ད་སྲིད་བློན་དེ་རེད་བ། ཨ་ནི་ཁི་ཤི་ད་ངོས་ནས་ཡང་ད་དེ་འཇར་པན་གྱི་གང་ལྟར་པས་ད་ག་ལ་ང་ཚོ་གི་དམག་ཡིན་ནའང་རེད། ཨ་ནི་མཚོན་ཆ་སྒང་ལ་ཡར་རྒྱས་དང་། ཨ་ནི་ད་རྡུལ་ཕྲན་མཚོན་ཆ་སྒང་ལ་ཡང་དེ་འདྲའི་ད་སྐད་ཆ་བཤད་ཅིག་ད་ལྟའི་ཆར་སླེབས་བསྡད་ཀྱི་ཡོད་རེད། ད་དེ་མ་བྱས་པ་ཡིན་ན་ཨ་ནི་ད་རུང་སྔོན་མ་ལས་སུ་པས་དེ་ཏིག་ད་འགྲོ་ཁར་དམག་དང་དེ་ཚོ་སྒང་ལ་ཤུགས་ཞེ་པོ་མ་རྒྱག་པ་ན་ཨ་ནི་དཀའ་ངལ་ཞིག་ཏན་ཏན་འཕྲད་ས་རེད་བསམ་གྱི་ཡོད་རེད། ད་ད་ལྟའི་ཆར་ལ་ར་ཤི་ཡའི་བྱེད་སྟངས་དེ་ག་རེ་ཟེར། སྤྱིར་བཏང་དུས་རབས་21་དེ་ག་ལ་ང་ཚོ་ད་དེ་ལབ་དགོས་རེད་བ། གོ་ལོ་བྷ་ལའི་ཛེ་ཤན་དེ་མི་ཚང་མ་ཕར་ཚུར་ཚོང་རྒྱག་ཡ་དང་ཐིམ་ཕུ་བྱེད་ཅིག་མེད་འདུག་ཨ་ནི་སྔོན་མ་དམག་ཆེན་དང་པོ་དང་གཉིས་པ་ལ་སོགས་དམག་རྒྱག་ཡ་དེ་ཡོང་གི་མ་རེད་ལབ་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དངོས་གནས་སུ་མིག་གིས་མཐོང་གི་ཡོད་རེད། ར་ཤི་ཡས་བྱས་ཏེ་འོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ཁོ་ཚོ་ཡང་འགྱུར་བ་ཞིག་བཏང་དགོས་འདུག་ལབ་ཀྱི་རེད་ད། དཔེར་ན་ཆ་བཞག་པ་ཡིན་ན་ད་འཇར་པན་འདྲ་བོ་བྱས་ན་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་བྱས་རེད་ཟེར་ན། ད་འཇར་པན་གྱི་སྒོ་འགྲམ་ཐད་ན་རྒྱ་ནག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ད་ཕའི་དམག་སྒང་ལ་འགྲོ་སོང་བཏང་ཡ་འདྲ་བོ་དང་། ཨ་ནི་དམག་སྒང་ལ་ག་ཚད་ཅིག་ཤུགས་རྒྱག་གི་ཡིན་མིན་དེ་ད་ང་ཚོ་གསལ་པོ་གསལ་རྐྱང་གོ་ཚིག་ཡོད་རེད་བ། ཨ་ནི་རྒྱ་ནག་ཁོ་རྡུལ་ཕྲན་མཚོན་ཆ་ཡོད་རྒྱལ་ཁབ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲའི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་འཇར་པན་ནང་ལ་འགྱུར་བ་ཞིག་སླེབས་ཡ་གི་ཉེན་ཁ་ཡོད་ལ་རེད་བ། ད་ཡིན་ན་ད་ལྟ་རྦད་དེ་སླེབས་མེད་གལ་ཁྱབ་ཀྱི་མ་རེད། ད་ཡིན་ན་མ་འོངས་པ་རྩ་ཁྲིམས་འགྱུར་བ་བཏང་བྱས་འཇར་པན་ཡིན་ན་རྡུལ་ཕྲན་མཚོན་ཆ་བཟོ་མི་སྲིད་པ་མ་རེད། ཨ་ནི་ད་གང་ལྟར་ཁོ་ཚོ་གི་དམག་དང་དེ་འདྲའི་སྒང་ལ་འགྲོ་སོང་བཏང་ཡ་དེ་མང་འགྲོ་ཡ་དེ་ཁོ་ག་ལ་གང་འཚམ་གསལ་པོ་ཆགས་འགྲོ་འདུག་རེད་བ། དེ་བྱས་ཨ་ནི་ད་གཉིས་པ་དེ་ག་རེ་བྱས་ཟེར་ན་ཨ་ནི་བེ་ལ་རུ་ཆགས་ཀྱི་ཡོད། ད་བེ་ལ་རུ་ལབ་མཁན་དེ་ད་ལྟའི་ཆ་ལ་ར་ཤི་ཡ་ལ་ད་རོགས་པ་བྱེད་མཁན་ཡིན་ན་མིན་ན་བེ་ལ་རུ་ཞིག་ད་ཕའི་དམག་རྒྱབ་བྱས་རོགས་པ་བྱེད་མཁན་དང་ཨ་ནི་ཉེ་ཤེས་འདྲ་བོ་དེ་རེད་བ། དཔེར་ན་ཆ་བཞག་ན་མདང་དགོང་རང་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་དེ་ཐུག་བྱས་ཁོ་གཉིས་སྐད་ཆ་བཤད་ཡ་རེད། ད་དེ་གི་ར་ཤི་ཡའི་ནང་ལ་ད་ལྟའི་ཆ་ལ་ཡུ་རོབ་དང་ཨ་རི་གིས་ཁོ་ཚོ་ལ་དཔལ་འབྱོར་ཉེས་པ་ག་རེ་བཏང་འདུག་ཨ་ནི་ཁོ་ཚོ་གི་བྱེད་སྟངས་དེ་ལ་ང་ཚོ་ཕར་ལན་ག་རེ་སློག་དགོས་འདུག་ལབ་མཁན་དེ་ལ་ཁོ་གཉིས་ཀྱིས་གྲོས་བསྡུར་བྱས་རེད་བ། ད་བེ་ལ་རུ་དེ་གནད་འགག་ག་རེ་བྱས་རེད་ཟེར། ཨ་ནི་བེ་ལ་རུ་ནང་ལ་ད་ཁོ་ཚོ་གི་རྩ་ཁྲིམས་འགྱུར་བ་བཏང་རེད། ད་དེ་ཁ་སང་གི་མང་ཉན་དུ་མང་པོ་ལ་ཡིན་པ། ཨ་ནི་རྩ་ཁྲིམས་ནང་ལ་འགྱུར་བ་བཏང་ན་ཁོ་ཚོ་གི་དེ་ན་ཁྲིམས་གསར་བ་ཞིག་འཁྱེར་ཡ་རེད། ད་དེ་གི་ཁྲིམས་གསར་བ་དེ་ཆ་རྐྱེན་གཉིས་སྤྲད། ཆ་རྐྱེན་གཉིས་ག་རེ་སྤྲད། ཆ་རྐྱེན་དང་པོ་དེ་ད་ཉི་མ་དེ་རིང་ནས་བཟུང་བྱས་ཨ་ནི་བེ་ལ་རུ་ནང་ལ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་བཞག་ཆོག་གི་རེད་ལབ་པ་རེད་ད། རེད་བ། ད་དེ་ཆ་རྐྱེན་དང་པོ་དེ་ཆགས་རེད་བ། ཨ་ནི་ད་ཆ་རྐྱེན་ལ་འདི་རེད་བ། ང་ཚོ་པོ་རི་བི་ཤན་ལབ་ཀྱི་རེད་བ། ཕའི་ཁྲིམས་དེ་ག་རེ་སྤྲད་ཀྱི་ལས་ཀ་ག་རེ་བྱེད་ཟེར་བ། ཨ་ནི་གཉིས་པ་དེ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་ཉི་མ་དེ་རིང་ནས་བཟུང་བྱས་ཨ་ནི་བེ་ལ་རུ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་རྦད་དེ་ག་ལབ་ད་མུ་མཐུད་བསྡད་ཆོག་གི་ལབ། དབྱིན་ཇི་སྐད་བྱས་ན་ང་ཚོ་པར་མི་ནེན་ལབ་ཀྱི་རེད་བ། རྦད་དེ་བསྡད་ཆོག་གི་རེད་ལབ་མཁན་དེ་འདྲ་གི་རྩ་ཁྲིམས་ཟེར་རེད་བ། ད་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར། ཨ་ནི་བེ་ལ་རུ་ལབ་མཁན་དེ་ད་ར་ཤི་ཡའི་གི་སེ་ཊ་ལའིཊ་སི་ཊེ་ཊི་ཆགས་ཀྱི་འདུག་ལ། སེ་ཊ་ལའིཊ་སི་ཊེ་ཊི་ལབ་ན་ག་ལ་རེད་ཟེར་ན། སྔོན་མ་ད་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཡོད་སྐབས་སུ། ཨ་ནི་དེ་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་རྒྱལ་ཁབ་15་ཙམ་ཡོད་རེད་བ། ཁོ་རང་མངའ་འོག་ལ། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ཆགས་ཀྱི་ཉེན་ཁ་འདུག་ལ་རེད་བ། ད་དེ་ད་འགྱུར་བ་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་དམག་དང་དེ་ཚོའི་སྒང་ནས་ག་རེ་ཟེར་ན། ར་ཤི་ཡས་ཡུཀ་རེན་དམག་བརྒྱབ་ར། ཨ་ནི་ཐད་ཀར་བེ་ལ་རུ་དེ་ད་ར་ཤི་ཡ་ཉེ་བོ་ཞེ་པོ་བྱེད་ཀྱི་རེད་བ། ཨ་ནི་བེ་ལ་རུ་གི་ཁྱིམ་མཚེས་ནང་ལ་ཨ་ནི་ད་ཡུཀ་རེན་ཡོད་རེད། ཨ་ནི་ཕའི་ཤར་ཡུ་རོབ་མང་པོ་ཞིག་ཡོད་རེད་བ། ཤར་ཡུ་རོབ་དེ་མང་པོ་ཞིག་ནེ་ཊོ་ནང་ཚུད་བསྡད་རེད་བ། ཨ་ནི་དེ་ཚོ་ཐད་ཀར་བེ་ལ་རུ་ལ་དཀའ་ངལ་ཞིག་སྤྲད་འོང་བསམ་བྱས། ཨ་ནི་ད་ཁོང་ཚོ་གིས་དེ་བྱེད་ཐབས་ཤེས་བཏང་གི་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་བེ་ལ་རུ་དེ་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་ལུ་ཀ་ཤེན་ཀོ་ལབ་མཁན་ཁོ་རང་གི་འོག་ལ་ཟིན་རྒྱུ་རེད། ད་ལོ་20་ཟིན་བསྡད་རེད། ན་ནིང་དེ་ཚོ་སྐད་འབོད་ཤུགས་ཆེ་ཞེ་པོ་བརྒྱབ་ནས་ལ་དམག་གི་མཐའ་མ་དེ་ལ་རྦད་དེ་ཁོ་ལ་ངོ་རྒོལ་བྱེད་མཁན་ཡིན་ན་མིན་ན་ཕྱོགས་མཐའ་ཚོགས་པའི་གི་དེ་ང་ཚོ་དེ་ལབ་དགོས་རེད་བ། ཨོ་པོ་ཟི་ཤན་པར་ཊི་གི་ལི་ཌར་ལབ་དགོས་རེད་བ། ཁོ་ད་བཙོན་ཁང་བླུགས། ཨ་ནི་ཁོ་ཡི་སྐྱེ་དམན་དེ་རྦད་དེ་ད་ལྟ་འཇར་མ་ནི་ཚོ་བྲོས་འགྲོ་དགོས་བྱུང་རེད། ད་འོ་དེ་འདྲ་ཡི་དཀའ་ངལ་ཅིག་ཏན་ཏན་ཡོང་གི་རེད་བསམ་བྱས། ཨ་ནི་གང་ལྟར་ད་ལྟའི་ཆ་ལ་ཁོ་ཚོ་དེ་འདྲའི་འགྱུར་བ་ཞིག་བཏང་གི་རེད་བ། དེ་བྱས་ཨ་ནི་ད་གསུམ་པ་དེ་ག་རེ་ཆགས་ཟེར། ཨ་ནི་ཧྥིན་ལན་ཆགས་ཀྱི་རེད་བ། ད་སྤྱིར་བཏང་ཧྥིན་ལན་ལབ་མཁན་དེ་ག་རེ་རེད། འདི་རེད། ད་དེ་གི་ག་རེ་ཟེར། ནོན་ཨ་ལའིན་མེན་ཊི་ལབ། ནོན་ཨ་ལའིན་མེན་ཊི་ལབ་ན་ཚོགས་པ་སུ་ཞིག་ལ་མ་འཛུལ་ཡས། ནེ་ཊོ་འོག་ལ་ཡང་མ་འཛུལ་ཡས། ར་ཤི་ཡ་ལ་མ་འཛུལ་ཡས་རེད་བ། ད་ཧྥིན་ལན་ལབ་མཁན་དེ་སྔོན་མ་འཛུལ་ཡས་ཐབས་ཤེས་བྱས་དེ་ཡིན་ན་ར་ཤི་ཡའི་ངོས་ནས་ཤུགས་རྐྱེན་ཞེ་པོ་སྤྲད། ར་ཤི་ཡས་གནོན་ཤུགས་ཞེ་པོ་སྤྲད་བྱས་འཛུལ་ཡས་མ་རེད། ཧྥིན་ལན་ལབ་མཁན་དེ་ནེ་ཊོ་འོག་ལ་རེད་བ། ད་ད་ལྟའི་ཆ་ལ་དྲི་བ་ཞེ་པོ་སླེབས་ཀྱི་རེད། ད་ང་ཚོ་ཧྥིན་ལན་ལབ་མཁན་དེ་ད་བསྡད་པ་ཡིན་ན་ཏན་ཏན་མ་འོངས་པར་ར་ཤི་ཡས་དཀའ་ངལ་སྤྲད་སྲིད་ཀྱི་རེད་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ཧྥིན་ལན་ལ་མི་53%་གིས་རྒྱབ་སྐྱོར་བྱེད་ཀྱི་རེད། ད་ནེ་ཊོ་ལ་འཛུལ་དགོས་རེད་ཟེར། ང་ཚོ་ད་དེ་འདྲ་བསྡད་ཡ་མ་རེད། དཔེར་ན་ཡུཀ་རེན་ལབ་མཁན་དེ་ནེ་ཊོ་ལ་མ་འཛུལ་བ་སོང་ཙང་ད་མ་འཛུལ་ལ་གང་ལྟར་འཛུལ་ཐུབ་ཡ་མ་རེད། ད་ལྷག་རེད་བ། ད་ལྷག་རེད་བ། ད་དེ་འདྲའི་དཀའ་ངལ་དེ་ལ་ད་ལྟའི་ཆ་ལ་ར་ཤི་ཡས་ག་འདྲ་བྱེད་སྟངས་ཚོ་བྱེད་ཀྱི་འདུག་འོ་དེ་འདྲ་བོ་ཅིག་ང་ཚོ་ལ་ཡོང་མི་སྲིད་པ་མ་རེད་བསམ་བྱས་ད་ལྟའི་ཆ་ལ་ད་བྱེད་དགོས་རེད་ལབ་ཡོད། ད་དཔེར་ན་ཆ་བཞག་ན་ཧྥིན་ལན་ལ་མི་5000་གིས་ག་རེ་ལབ་རེད་ཟེར་ན། ད་ད་ལྟ་འདི་གི་དཀའ་ངལ་དེ་གྲོས་ཚོགས་ནང་ལ་སྐད་ཆ་བཤད་འོ་ལབ། ད་དེ་ནེ་ཊོ་ལ་འཛུལ་དང་མ་འཛུལ་དེ་ང་ཚོ་དེ་སྒང་ལ་སྐད་ཆ་བཤད་འོ་ལབ་མཁན་དེ་འདྲ་སླེབས་ཡོད་རེད་བ། ཨ་ནི་ད་ལྟ་ཧྥིན་ལན་གྱི་དེ་སྲིད་བློན་དེ་ག་རེ་ལབ་ཀྱི་རེད་ཟེར། ཨ་ནི་ད་ང་ཚོ་ད་ལྟ་ནེ་ཊོ་ལ་འཛུལ་གྱི་ད་མ་རེད་ལབ་ཟེར་རེད་བ། ད་དེ་འདྲའི་དེ་འཆར་གཞི་དེ་འདྲ་གང་ཡང་མེད། ཡིན་ན་ཡང་ད་སོ་སོ་རྒྱལ་ཁབ་ཀྱི་དེ་འདྲའི་གི་བདེ་སྲུང་དང་ཚུར་ལ་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་ང་ཚོ་ཡིན་ན་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་ལབ་ནས་སྐད་ཆ་དེ་བཤད་ཀྱི་རེད། ད་ཤུགས་ལ་ ཨ་ནི་ར་ཤི་ཡའི་དཀའ་ངལ་དེ་འདྲ་མ་འདྲ་ཆེ་བ་ནི་ནེ་ཊོ་ལ་འཛུལ་གྱི་ཡིན་སྐད་ཆ་དེ་སླེབས་ཡོད་རེད་བ། འོ་དེ་འདྲའི་སྐད་ཆ་ད་ལྟའི་ཆ་ལ་ད་ཧྥིན་ལན་ལ་འགྱུར་བ་ཞེ་པོ་སླེབས་རེད་བ། ཨ་ནི་ད་བཞི་པ་འདྲ་བོ་དེ་ག་རེ་ཟེར་ན་འཇར་མ་ནི་ཆགས་ཀྱི་ཡོད་རེད། ད་འཇར་མ་ནི་ལབ་མཁན་དེ་ག་རེ་རེད་ཟེར་ན་སྔོན་མ་དམག་ཆེན་དང་པོ་འགོ་བཙུགས་མཁན། ཨ་ནི་དམག་ཆེན་གཉིས་པ་འགོ་བཙུགས་མཁན་ཚང་མ་འཇར་མ་ནི་ཡིན་ལབ་ཀྱི་རེད། ད་སྤྱིར་བཏང་ལོ་རྒྱུས་སྒང་བལྟས་པ་ན་ཚང་མ་འཇར་མ་ནི་ཡིན་པ་ཁྱབ་ཡ་ཁ་ཡ་མ་རེད་བ། ད་ཡིན་ནའང་རྐྱེན་ཤུགས་ཆེ་ཤོས་དང་ཕར་ཁག་དཀྲི་ཤུགས་ཆེ་ཤོས་དེ་འཇར་མ་ནི་ལ་བྱེད་ཀྱི་ཡོད། ད་དེ་དགྲ་བོ་ཡང་ཡོད་རེད། གང་ལྟར་དམག་ཆེན་དང་པོ་གཉིས་པ་ཚང་མ་འགོ་བཙུགས་མཁན་རེད་བ། དེ་འཇར་མ་ནི་ཆགས་འགྲོ་གི་ཡོད་རེད། ད་ག་ལ་གང་འཚམ་རེད་བ། ད་དེའི་སྐབས་སུ་དམག་ཆེན་དང་པོ་གཉིས་པ་ལ་མི་ག་ཚོད་ཤི་མ་མི་ག་ཚོད་གཏུབ་གཏོར་སྐྱོན་ག་ཚོད་བཏང་ད་ཚང་མ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་ཆེན་གཉིས་པ་རྗེས་ལ་དེའི་འཇར་མ་ནི་ལབ་མཁན་དེ་དམག་དང་ཨ་ནི་དེ་འདྲའི་ད་ག་རེ་ད་པའི་ག་ཚོད་འདི་ལོ་ཧར་ཌི་པ་ཝར་ལབ་དགོས་རེད་ཨིན་ཇི་སྐད་ནས་ཞུ་བ་ན། ད་དེ་འདྲའི་སྒང་ལ་དེའི་འགྲོ་སོང་བཏང་ཡ་དེ་ཉུང་རུ་བཏང་ཡ་ཆགས་ཀྱི་ཡོད། ད་སྔོན་མ་ལས་སེ་ཞེད་སྣང་ཚོ་ཞེ་པོ་སྟོབས་ཆེ་བོ་ཟེར་བྱས་པས་དེ་དམག་རྒྱག་ག་འགྲོ་དེ་ར་གལ་ཆེ་མ་རེད། ད་ད་ལྟའི་ཆ་ལ་འཇར་མ་ནི་ཡང་དེ་བསམ་བློ་བཏང་གི་རེད། དཔེར་ན་ཆ་བཞག་ན་འཇར་མ་ནི་གི་ད་ལྟའི་ཆ་ཅང་སི་ལར་ཨོ་ལབ་ཤོལ་ཟེར་བ། ཨོ་ལབ་ཤོལ་ཟེར་ངེས་ནས་ད་ད་ལྟའི་ཆ་ལ་འཇར་མ་ནི་གི་བདེ་སྲུང་སྒང་ལ་ཨ་ནི་ད་ཌོ་ལར་བི་ལི་ཡན་112་དེ་འདྲ་བཏང་འགོ་ཚུགས་ཚར། ད་དེ་ཅིག་ཡར་རྒྱས་མ་བཏང་ད་རུང་དེ་འདྲ་བསྡད་པ་ནི་ཏན་ཏན་དཀའ་ངལ་འཕྲད་ས་རེད་བསམ་བྱས། ཨ་ནི་ད་འཇར་མ་ནི་ཡང་དེ་འདྲ་འགྱུར་བ་ཞིག་ད་ལྟ་ཞིག་སླེབས་ཡོད་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་རྒྱལ་ཁབ་ཁ་ཤས་ཅིག་ཡོད་རེད། ད་རྒྱལ་ཁབ་དཔེར་ན་ཆ་བཞག་ན་བྱང་ཀོ་རི་ཡ། ཨ་ནི་ཨི་རན་ལབ་མཁན་དེ་ཚོ། ད་དེ་ཚོ་ག་རེ་ཟེར་ན་དཔེ་སྟོབས་ཆེན་རྒྱལ་ཁབ་ཡང་ཆགས་ཀྱི་ཡོད་མ་རེད། ཡང་ཡིན་ན་ཡང་ཁོ་ཚོ་སྐྱོ་བོ་ཞེ་པོ་ཡོད་མ་རེད། ཁོ་ཚོ་དཀའ་ངལ་ཁོ་ཚོ་གིས་འཛམ་གླིང་ནང་ལ་དཀའ་ངལ་ཞེ་པོ་ཞིག་བཟོ་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཁོ་ཚོ་ལ་འགྱུར་བ་ཞེ་པོ་སླེབས་ཡོད་རེད། དཔེར་ན་ཆ་བཞག་ན་བྱང་ཀོ་རི་ཡ་འདྲ་བོ་དེ། ད་རྡུལ་ཕྲན་མཚོན་ཆ་དེ་ཚོ་རྦད་དེ་མང་རུ་བཏང་ཡ་མེད་འདུག་ད་ཉུང་རུ་བཏང་ཡ་དེ་ཁག་པོ་ཆགས་རེད། ད་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དེ་མཐོང་གི་ཡོད་རེད་བ། སྟོབས་ཆེན་རྒྱལ་ཁབ་ཀྱིས་སྟོབས་ཆུང་བ་ལ་བརྙས་བཅོས་ག་ཚོད་བཏང་གི་ཡོད་མེད་དེ། དེ་འདྲ་སོང་ཙང་ཨ་ནི་ད་རྡུལ་ཕྲན་ག་ཚོད་དེ་འདྲ་བྱང་ཀོ་རི་ཡའི་ངོས་ནས་ཨ་རི་དང་ཚོ་ཁ་ལ་ཉན་བྱས་ཨ་ནི་རྡུལ་ཕྲན་མཚོན་ཆ་དེ་མར་མེད་པ་བཟོས། ཨ་ནི་དེ་ཚོ་ཨ་རི་གིས་ག་རེ་བཤད་རྒྱུ་དེ་ཉན་ད་ཁག་པོ་ཞེ་པོ་ཆགས་རེད། ག་རེ་ཟེར་ན་ད་དེ་དཔེ་དེ་ངའི་གནས་ཚུལ་ག་ནས་མིག་མཐོང་ལག་ཟིན་བྱུང་བ་རེད། ག་རེ་ཟེར་ན་1984་སྐབས་སུ་ཨ་ནི་ད་ལྟ་འདི་གི་ག་རེ་ཟེར་ཡུཀ་རེན་གྱི་རྡུལ་ཕྲན་མཚོན་ཆ་ཚང་མ་མེད་པ་བཟོས་བྱས་ཨ་ནི་ར་ཤི་ཡའི་ཁ་ལ་ཉན་རེད་བ། ཡུཀ་རེན་གྱི་འདི་གི་ག་རེ་ཟེར་ཕྱི་ལོགས་ཀྱི་བདེ་སྲུང་ཚང་མ་ར་ཤི་ཡས་ཁས་ལེན་དགོས་རེད་བ། ད་ད་ལྟ་དེ་འདྲ་ལབ་མཁན་འདི་གི་ཡུཀ་རེན་ཏག་ཏག་བཟོ་ཡི་འདུག་བ། དེ་འདྲ་སོང་ཙང་ཨ་ནི་ད་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་མར་བཞག་ཡ་འདྲ་བོ་དང་ཨ་ནི་ད་གྲོས་མོལ་བྱས་ནས་ཡོང་བ་ད་དང་པོ་སྒོ་རྒྱབ་རྒྱུ་ར་ཆགས་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཨི་རན་དང་ཨ་རི་གཉིས་བར་ལ་དེ་འདྲའི་རྡུལ་ཕྲན་མཚོན་ཆ་གི་ཆིངས་ཡིག་ཞིག་འགྲོ་དང་འགྲོ་བཞིན་པ་རེད། ད་དེ་ཁ་སང་མང་པོ་ལབ་ཡིན་པ། ད་དེ་ཡང་ད་ལྟའི་ཆ་ལ་ལས་སླ་བོ་ཞིག་འགྲོ་ཐུབ་ཡ་དེ་ཁོ་ཁག་པོ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་མཐའ་མ་དེ་ག་རེ་བྱས་ན་ལྷོ་ཀོ་རི་ཡ་ཆགས་ཀྱི་ཡོད་རེད། ད་ལྷོ་ཀོ་རི་ཡའི་ནང་ལོགས་ད་སྤྱིར་བཏང་རྡུལ་ཕྲན་མཚོན་ཆ་ཡོད་མ་རེད་བ་རེད་བ། ཨ་ནི་དེ་མཉམ་དུ་ལྷོ་ཀོ་རི་ཡ་དང་ཨ་རི་གཉིས་བར་ལ་ཡང་དེ་འདྲ་རྡུལ་ཕྲན་མཚོན་ཆ་གི་དེ་འདྲ་ཆིངས་ཡིག་ནས་ཅིག་ཡོད་རེད། ད་དེ་རྡོག་རྡོག་ག་རེ་བཤད་ཡོད་རེད་ཟེར་ན་ཨ་ནི་ཨ་རི་གི་རྡུལ་ཕྲན་མཚོན་ཆ་དེ་འདྲ་ལྷོ་ཀོ་རི་ཡའི་རྒྱལ་ས་དེ་འདྲ་ཉར་ཆོག་པའི་དེ་སྐད་ཆ་ཞིག་ཡོང་གི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་དེ་ལ་དྲི་བ་སླེབས་ཀྱི་རེད། ད་ཡང་སྙིང་དེ་གི་ཏག་ཏག་ཞིག་ཡོང་གི་རེད། ཨ་ནི་གནས་ཚུལ་དཔེ་ཞེད་སྣང་ཚ་བོ་སྐབས་སུ་དེ་ཡོང་གི་རེད་ཡོང་གི་མ་རེད་ནི་དྲི་བ་ཞེ་པོ་སླེབས་ཀྱི་རེད། དེ་འདྲ་སོང་ཙང་ལྷོ་ཀོ་རི་ཡའི་ནང་ལ་ད་མི་མང་71%་ཅིག་གིས་ད་རྡུལ་ཕྲན་མཚོན་ཆ་ཉར་ཡ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ག་རེ་ཡིན་ན་མིན་ད་ལྟའི་ཆ་ལ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་བརྟེན་བྱས་ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ནང་འགྱུར་བ་ཤུགས་ཆེ་ཞེ་པོ་སླེབས་ཀྱི་ཡོད་རེད། ད་འགྱུར་བ་དེ་ཚོ་དམག་དཔལ་འབྱོར་གང་ཐད་ཞིག་སླེབས་ཀྱི་རེད་བ། ད་ཡིན་ན་དེ་རིང་འདི་ལ་ངས་དམག་གི་སྒང་ནས་བཤད་ཡིན་རེད་བ། ཨ་ནི་དཔལ་འབྱོར་དེ་ད་ཁ་སང་ཉི་མ་མང་པོ་བཤད་ཡིན་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཡང་སང་ཉིན་གནངས་ཉིན་འགྱུར་བ་ག་རེ་ཡོང་གི་རེད་བརྙན་ཐུང་བཟོ་ཡིན་གསུངས་བྱས་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གྱིས།